རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་གི་གུམ་ས་གནས་སུ་རྟེན་གཞི་བྱས་པའི་བོད་དགོན་ཡིད་དགའ་ཆོས་གླིང་དགོན་པ་དེ་བཞིན་སོག་པོའི་བླ་མ་ཤེས་རབ་རྒྱ་མཚོས་ཕྱི་ལོ་1850འི་ལོར་གསར་བཞེངས་གནང་པའི་རྡོ་རྗེ་གླིང་ཁུལ་གྱི་བོད་པའི་དགོན་པ་རྙིང་ཤོས་གྲས་སུ་ཆགས་ཀྱི་ཡོད་པ་རེད། ད་ལྟ་དགོན་པ་ཆགས་སའི་ས་ཆ་དེ་བཞིན་རྒྱ་མཚོ་ནས་མཐོ་ཚད་ཕི་ཊི་8000་དང་རྡོ་རྗེ་གླིང་གྲོང་ཁྱེར་ནས་རྒྱང་ཐག་སྤྱི་ལེ་8་སར་ཆགས་ཡོད་པ་རེད། སོག་པོའི་བླ་མ་ཤེས་རབ་རྒྱ་མཚོ་ཁོང་བོད་ནས་རྒྱ་གར་ནང་གནས་སྐོར་དུ་ཕེབས་སྐབས། རྒྱ་གར་དེ་བཞིན་དབྱིན་ཇིའི་དབང་སྒྱུར་འོག་གནས་ཡོད་ཞིང་། ཁོང་ཆོས་པ་ཞིག་དང་མཉམ་དུ་སྐར་རྩིས་སྐོར་རྒྱུར་ཁྱད་དུ་འཕགས་པ་ཞིག་ཡིན་པས། སྐབས་དེར་རྡོ་རྗེ་གླིང་ཁུལ་དུ་གནས་སྡོད་དབྱིན་ཇིའི་རྫོང་དཔོན་ཞིག་གིས་ཁོང་ལ་ས་ཆ་དེ་ཕུལ་ཡོད་པ་མ་ཟད། ཁོང་ལ་དབྱིན་ཇིའི་གཞུང་གི་ཟླ་རེའི་གླ་ཕོགས་ཡང་སྤྲོད་གནང་གི་ཡོད་པ་རེད་འདུག། དེའི་སྐབས་དེ་ལ་ཨ་ནི་འདི་རྒྱ་གར་དབྱིན་ཇིའི་འོག་ན་ཡོད་ས་རེད། བྱས་དེའི་སྒང་ལ་ཨ་ནི་འདི་སོག་པོ་བླ་མ་ཁོང་རྩིས་མཁས་པོ་ཞེ་པོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་སྒང་ལ་དེ་ནས་འདི་རྩིས་བརྗོད་ནང་ཨ་ནི་འདི་ག་ས་དཔོན་རིགས་དེ་ཚོ་གི་ཡིད་འདྲ་བོ་དེ་འདྲ་ཅིག་འཕྲོག་དོ་བྱས་ནས། དེ་ནས་འདི་ག་ས་ཁྱེད་རང་གི་དགོན་པ་ཅིག་བཞེངས་པ་ཡིན་ན་ང་ཚོས་ས་ཆ་སྤྲད་གི་ཡིན་ཟེར་ནས། དེ་ནས་སོག་པོ་བླ་མ་ཁོང་ག་ས་ཆ་གྲང་ས་ཅིག་གི་དགོས་འདུག་ལབ་དུས་སྒང་ལ་ཨ་ནི་ད་རང་ས་ནས་འདུག་ཨ་ནི་སྤྲད། སོག་པོའི་བླ་མ་ཤེས་རབ་རྒྱ་མཚོ་ཁོང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དོ་སྣང་དང་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་དང་། དབྱིན་ཇིའི་གཞུང་ནས་ཐོབ་པའི་ཟླ་རེའི་གླ་ཕོགས་གང་བྱུང་བ་རྣམས་རྡོ་རྗེ་གླིང་ཁུལ་གྱི་བོད་རིགས་དང་ས་གནས་ཡུལ་མིའི་ཕྲུ་གུ་ཚོའི་ཆེད་དུ་བོད་པའི་སྐད་ཡིག་སྦྱང་སའི་སློབ་གྲྭ་ཞིག་འཛུགས་ནས་ཁོང་ཚོར་བོད་པའི་སྐད་ཡིག་སློབ་ཁྲིད་གནང་ཡོད་པ་རེད་འདུག། དེ་ནས་གཞུང་གི་འདི་སོག་པོ་བླ་མ་ཁོ་ལ་ཅིག་གཏོར་སློབ་ཅིག་ཕྲན་བུ་ཅིག་གནང་གི་ཡོད་ས་རེད། འོ་ཅིག་དེའི་སྒང་ལ་ཨ་ནི་འདི་རྡོ་རྗེ་གླིང་དུ་ཨ་ནི་འདི་བོད་པ་སློབ་གྲྭ་ཅིག་བཙུགས། ད་སློབ་གྲྭ་ད་དེང་སང་ཡོད་ས་མ་རེད། དེའི་སྐབས་དེ་ལ་ཁོ་རང་ཚོ་གི་ད་ཅིག་སློབ་གྲྭ་ཟེར་ན་རེད། ཨ་ནི་འདི་བོད་ཡིག་བསླབ་ཡག་གི་འོ་དེ་ནི་འགོ་ཅིག་བཙུགས་ཡོད་ས་རེད། ཡིད་དགའ་ཆོས་གླིང་དགོན་པ་དེ་བཞིན་བོད་ས་མ་ཤོར་གོང་བོད་ནས་རྒྱ་གར་དུ་གནས་སྐོར་བ་དང་ཚོང་པ་ཡོང་མཁན་བོད་རིགས་ཚོའི་གནས་ཚང་སྡོད་ས་གཙོ་བོ་ཞིག་ཆགས་ཀྱི་ཡོད་པས། དགོན་པ་དེ་ལ་གནས་ཚང་དགོན་པ་ཡང་ཞུ་སྲོལ་ཡོད་པ་རེད་འདུག། ད་འདི་དགོན་པ་མཚན་ལ་དགའ་ལྡན་ཡིད་དགའ་ཆོས་གླིང་ཞུ་གི་རེད་བ། འོ་བྱས་དུས་སྒང་ལ་ཨ་ནི་འདི་བོད་མ་ཤོར་གོང་གི་སྔོན་དུ་བ་ལ་ཨ་ཇོ་ཨ་དེ་ཚོ་ཕེབས་དུས་སྒང་ལ་ཨ་ནི་གནས་སྐོར་རའི་དགོན་པ་ཟེར་ནས་ནི་སུ་ཕེབས་པ་ཡིན་ན་ཕེབས་ཆོག་ཆོག་གི་འདུག་ཨ་ནི་འདུག་ཆོག་ཆོག་གི། འོ་དེ་འདྲ་བྱས་ནས་དཔེ་ད་གནས་ཚང་ཟེར་ན་མི་འདུག་སྣེ་ལེན་ཁང་གི་བཟོ་འདྲ་བོ་བྱས་ནས་ཨ་ནི་ཡོད་ན་མེད་ན་ཅིག་ཡིན་ས་རེད། དེ་ནས་ད་དཔེར་ན་ཅིག་རྡོ་རྗེ་གདན་དང་ཨ་ནི་དེ་འདྲ་ལ་གནས་སྐོར་ཕེབས་མཁན། དེ་ནས་འདུག་ཡང་ཡང་བསྐྱར་འདུག་ཡོང་ནས་དེ་ནས་ཕར་བོད་ལ་ཕེབས་མཁན་འོ་དེ་འདྲ་དཔེ་མང་པོ་ཡོད་ས་རེད། སོག་པོའི་བླ་མ་ཤེས་རབ་རྒྱ་མཚོ་ཁོང་ཕྱི་ལོ་1900འི་ལོར་རྒྱ་གར་རྡོ་རྗེ་གླིང་ལ་དགོངས་པ་རྫོགས་ཡོད་པ་དང་། ཡང་མི་ཁག་ཅིག་གིས་ཁོང་ཕྱི་ལོ་1905འི་ལོར་བོད་དུ་ཕྱིར་ལོག་ནས་ཁོང་གི་ཕ་ཡུལ་དུ་དགོངས་པ་རྫོགས་ཡོད་པ་གསུང་གི་འདུག། ཁོང་དགོངས་པ་རྫོགས་པའི་རྗེས་སྐྱབས་རྗེ་གྲོ་མོ་དགེ་བཤེས་ངག་དབང་སྐལ་བཟང་རིན་པོ་ཆེ་མཆོག་གིས་ཕྱི་ལོ་1909འི་ལོ་ནས་དགོན་པ་འདིའི་འཛིན་སྐྱོང་གི་ཐུགས་འགན་བཞེས་ཡོད་པ་མ་ཟད། སྔོན་དགོན་པ་འདིའི་ནང་ཡོད་པའི་ནང་རྟེན་གཙོ་བོ་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་ཆུང་ཆུང་ཞིག་ཡོད་པ་དེ་རིན་པོ་ཆེ་མཆོག་གིས་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་མཐོ་ཚད་ཕི་ཊི་15་ཅན་ཞིག་བསྐྱར་བཞེངས་གནང་ནས་ད་ལྟ་དགོན་པ་འདིའི་ནང་དངོས་སུ་མཇལ་རྒྱུ་ཡོད་པ་དང་། སྐུ་བརྙན་འདི་བཞེངས་མཁན་ཡང་ཚང་མ་བོད་རང་ནས་གདན་ཞུ་གནང་པ་ཞིག་ཡིན་པ་དང་། སྐབས་དེར་དེ་འདྲ་བའི་སྐུ་བརྙན་གསུམ་བཞེངས་ཡོད་པའི་གཉིས་བོད་ནང་དུ་བཞེངས་ཡོད་པ་གཉིས་ཀར་རྒྱ་ནག་གཞུང་གིས་རིག་གནས་གསར་བརྗེའི་སྐབས་གཏོར་བཤིག་གཏོང་ཡོད་པ་རེད། ཨ་ནི་ད་གྲྭ་བ་ཚོ་གིས་ང་ཚོ་གྲོ་མོ་དང་འདི་ཐག་ཉེ་བོ་ཡིན་དུས་སྒང་ལ་ཨ་ནི་གྲོ་མོ་དགེ་བཤེས་རིན་པོ་ཆེ་ཟེར་གདན་འདྲེན་ཞུས་ན་ཡག་པོ་འདུག་ཟེར། དེ་ནས་སྐབས་སྐབས་ལ་གྲོ་མོ་དགེ་བཤེས་རིན་པོ་ཆེ་ཕེབས་ཀྱི་ཡོད་ས་རེད་འདུག་ལ། འོ་དོ་བྱས་ནས་དེ་ནས་གྲོ་མོ་དགེ་བཤེས་རིན་པོ་ཆེ་གིས་ད་རྒྱལ་བ་བྱམས་པའི་སྐུ་བརྙན་འདི་ཕིཊ་15་ཡོད་རེད། ཤོན་ལག་པོ་ཞེ་པོ་ཅིག་ཡོད་རེད། བྱས་དུས་སྒང་ལ་ཨ་ནི་འདི་ངོ་མ་ཆུང་ཆུང་ཅིག་ཡོད་ས་རེད། དེ་ཡར་བསྐྱར་གསོ་གནང་ནས་ཆེར་བཏང་འདུག། བྱས་དུས་སྒང་ལ་ཨ་ནི་འདི་རྒྱལ་བ་ད་འཇིམ་སྐུ་རྐྱང་རྐྱང་རེད། འདི་བཟོ་མཁན་དང་དེ་ཚོ་ཡོངས་སུ་རྫོགས་པ་བོད་ནས་ཚུར་སྐད་བཏང་། འོ་དོ་བྱས་ནས་ཨ་ནི་འདུ་ཁང་འདི་རང་གི་ནང་གི་ཨ་ནི་བཞེངས་གནང་འདུག། དགོན་པ་འདིའི་ནང་ས་དགེ་བཀའ་རྙིང་རིས་སུ་མ་མཆིས་པའི་ལྡེབས་རིས་རྩ་ཆེན་མང་པོ་མཇལ་རྒྱུ་ཡོད་པ་མ་ཟད། བོད་ས་མ་ཤོར་གོང་ནས་གདན་ཞུ་གནང་པའི་སྡེ་དགེ་པར་མ་དང་ལྷ་ས་པར་མའི་བཀའ་འགྱུར་ཆ་གཉིས་དང་། ཕྱི་ལོ་1956་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་གནས་གཟིགས་སུ་ཕེབས་ཞོར་དུ་དགོན་པ་འདིར་ཞབས་སོར་བཀའ་དྲིན་བསྐྱངས་ནས་མགོན་པོ་མཆོག་ནས་རྟེན་འབྲེལ་གྱི་ཚུལ་དུ་ལམ་རིམ་ཆེན་མོའི་ཕྱག་དཔེ་ཞིག་གསོལ་སྩལ་གནང་ཡོད་པ་དེ་དུས་ད་ལྟའང་མཇལ་རྒྱུ་ཡོད་པ་རེད། ལགས་སོ། ཨ་ནི་དེའི་སྐབས་དེ་ལ་ད་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ཆ་ཨ་ནི་རྡོ་རྗེ་གདན་ལ་གནས་གཟིགས་ལ་ཕེབས་པ་རེད་བ། ཕེབས་པའི་སྐབས་དེ་ལ་འདི་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ཨ་ནི་འདི་དགོན་པ་འདུག་ཨ་ནི་བདུན་ཕྲག་གཅིག་ལྷག་ཙམ་བཞུགས་འདུག་བ། དུས་དེའི་སྐབས་དེ་ལ་ཨ་ནི་འདི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་ལམ་རིམ་གྱི་འོ་དཔེ་ཆ་ཞིག་འདི་གནང་འདུག་བ། ད་ད་ལྟ་མཇལ་རྒྱུ་ཡོད་པ་འོ་ད་ད་རང་རེད། ཕྱི་ལོ་1936ལོར་གྲོ་མོ་དགེ་བཤེས་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས། ཕྱི་ལོ་1961ལོ་ནས་སྐྱབས་རྗེ་དར་མདོ་རིན་པོ་ཆེ་མཆོག་ནས་དགོན་པ་འདིའི་འཛིན་སྐྱོང་གི་ཐུགས་འགན་བཞེས་ཡོད་པ་རེད། ཁོང་དགོངས་པ་རྫོགས་པའི་རྗེས་ཁོང་གི་ཡང་སྲིད་སྐྱབས་རྗེ་དར་མདོ་སྤྲུལ་སྐུ་བསྟན་འཛིན་ལེགས་བཤད་དབང་འདུས་རིན་པོ་ཆེ་མཆོག་གི་སྟངས་འཛིན་འོག་དགོན་པའི་འཛིན་སྐྱོང་སྤེལ་གསུམ་གནང་དང་གནང་མུས་ཡིན་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།